everyone, welcome back to my, oh shit, street got missed just. Welcome back to my channel. ཨ་ནི་ད་ལྟ་ང་ཡོད་ཡ། ནང་ལོགས་དེ་ཡོད། ཨ་ནི་ད་ཡིན་ས་ལག་པར་ཡོད་དེ་ཀོ། ང་ལག་པར་ཅ་ལག་ཁྱེར་ཡོད་རང་། ཅ་ལག་དེ་ཕོག་པ་སོང་། ད་ཡིན་ས་ལག་པར་ཡོད་ཡ། ཨ་ནི། I don't know. སྒོར་གཞས་འགྲོ་རོ་བསམ་ས་ཡ་གནམ་གཤིས་ཡག་པོ་མི་འདུག་ཡ། གནམ་གཤིས་ཡག་པོ་མེད་ད་དཀའ་ལས་ཐེ་བར་ཐེངས་མ་དང་པོ་ཕའི་ཕྱི་ལོགས་དེར་འཁྲབ་དུས་ཡ་ཡུལ་གྲང་སོང་། ཨ་མ་ང་ད་རྗེས་ནས་ཤི་ནས་གཟུགས་པོ་ཚ་པོ་ཆགས་ཡ་འཇོག་རྗེས་ནས་ཡོ། ཨ་ནི་ད་ད་རིང་ཕལ་ཆེར་འགྲོ་དགོས་ཡོད་ན་མེད་ན་མགོ་ཚོས་མི་འདུག་ཡ། ཡིན་ནའི་ད་ང་ཕའི་ཕྱོགས་ལ་འགྲོ་ཡ་འགྲོ་དགོས་ཡོད་ད་ར། ད་སོང་ང་ཀོན་ཕིའུ་སི་རེད། ཕྱོགས་གྱོན་ནས་འགྲོ་བཞག་དགོས་ཡོད་ན་ཀི། རང་མོས་གོ་ལོག་གྱོན། ཨ་ནི། རང་མོས་གོ་ལོག་འགྲོ་ལ་ར་ཕ་ཕྱོགས་སྒྲིག་ཆས་ཡིན་པ་འགྲོ་ལ་ཡ་འཇོག་ད་ག་འདི་ཆོག་ང་མགོ་ཚོས་མ་ཚོས་ཕའི་ཕྱོགས་འགྲོ་ཡ་འགྲོ་ང་སྨན་ཁང་གི་མེ་ཌི་ཀལ་ཆེག་ཨབ་ཁ་ཤས་བྱེད་འགྲོ་དགོས་ད་ར། སོ་ད་ང་མགོ་ཚོས་མི་འདུག་ག་འདི་ཆོག་མེད། ཨ་ནི་གཅིག་ག་ལ་གནམ་གཤིས་བསྟན་པ་ངས་གནམ་གཤིས་ཤུ་དྲུག་མ་ནི་ཡག་པོ་རོ་ཆེ་ཐུ་ལ་ལ་རླུང་བུ་མེ་སྒྱོགས་འགྲོ་ཡ། ཀ་ལའུ་ཌི་རང་བསྡད་རོ་ད་རླུང་བུ་ཏིས་ཏུ་ར། སོ་ཀོན་ཕིའུ་སི་རེད་ད་ང་མགོ་ཚོས་མི་འདུག་ཨ་ནི་ཡོ་ཡ། ཁ་སང་ང་ཚོ་ནང་འགྲམ་འདི་ལ་ཨེག་སི་ཌེན་ཊི་ཞེ་ན་ཚོ་ཞིག་ད་ར། ངས་སྟོན་གོ་ད་ད་རིང་། ངས་ད་རིང་བི་ལོག་འདི་ན་ཨེ་ཊེཆ་བྱས་སྟོན་གོ་ར། མི་འདི་ཡོ་མོ་ཊ་རྐུ་མ་རྒྱག་ར་བྲོས་འགྲོ་ཡོད་ཟེར་ར། ད་མི་ད་ཨི་མེ་ཇིན་བྱས་ན་མི་ཞིག་མོ་ཊ་རྐུ་མ་རྒྱག་ན་ག་འདྲ་ཞིག་ཚོ་བྲོས། ཨེ་འདི་སྡུག་ཅག་ཁོ་ན་སྡོད་དུས་བསམ་པ་ལ་མི་འདའ་ཁོ་གི་མི་འདའ། ཨ་ནི་ཁོ་གི་ཡོ་ཨེག་སི་ཌེན་ཊི་འདི་ཀོ་སི་བྱས་ཤོ། ཁོ་ཡོད་ཨོ་ཝར་ད་བཏང་འདོད་ཟེར་ར་སི་པིཌ། ཨ་ནི་ཁོའི་ཨེག་སི་ཌེན་ཊི་འདི་ཀོ་སི་བྱས་ནི་ག་ཅི་ཞིག་ལ་ན་མི་འདའ། ངས་ལ་ས་དེ། སུ་དྲུག་པ་ཅིག་ལ་གནམ་གཤིས་ཉི་མ་རོ་སྟོན་གྱི་འདུག་ཡོ། ད་མགོ་ཚོས་མི་འདུག་འོན་ཏེ་སྒོར་གཞས་འགྲོ་འོ་མེད། ཨ་ནི་ཁོའི་ཨེག་སི་ཌེན་ཊི་འདི་ཀོ་སི་བྱས་ནི་ཡོ། མོ་ཊ་ཡོ་མོ་ཊ་11་བརྡབས་ཤིག་ཨ་ནི། ནང་ལ་ལོག་ཡིན་པ་ང་། ཨིན་ཇི་ནང་རེད་ཁ་རེ་ལྟད་མོ་ནང་ལ་མུ་བི་ཀ་རའིམ་སིན་ནས་ཆ་ཡི་དང་འོང་འགྲོ་ཆ་དེ་ཤི་ན་ངས་བི་ཌི་ཡོ་སྟོན་འོ་ད་དེ་བཞིན་ད། ད་ཁ་ཅིག་ཤི་ད་ད་ད། དེ་མི་དེ་རྐུ་མ་རྒྱག་ཤི་ཡ་མོ་ཊ་དཀའ་བོ་ཤི་ད། ཁོ་རྐུ་མ་རྒྱག་ར་འདུག་ཅོ་པན་ནར་ནས་བྲོས་དེ་ཟེར་ར། ཁོ་ནང་འཇམ་ཆི་དོ་ཨ་ནི་སྔོན་པོ་ན། ཨ་ནི་ཁོ་དེ་འདྲ་ད་ཁོ་དེ་འདྲ་གཅིག་གཉིས་གསུམ་བཞི་ལྔ། མ་རེད་མ་རེད་གཅིག་གཉིས་གསུམ་བཞི་ལྔ། དྲུག་བདུན། བརྒྱད། དགུ། དེ་ཚང་མ་ཨིན་ཇོར་བྱུང་། ཡེ་ཤུ་ཀྱང་ང་ནང་འགྲོ་བསམ་ཟེར། ནང་ལས་བ་དེ་དེ་མུ་བི་སིན་ཆ་དེ་ཤི། ན་པ་བུ་རེ། ཨ་ནི་ང་ཡོ། ཤོ་པར་ཅིག་འགྲོ་ཡོ་ང་ཁ་སང་ངའི་བླ་ཤི་འགྲོ་ཤི་ཉོས་པ། ཨ་ནི་པིག་སི་ལ་དེ་ཉོས་པ་པིག་སི་ལ་དེ་ངའི་ཧ་མ་སི། ཀ་ལར་དང་དེ་ཚོ་དུམ་དེ་རོ་མཐོང་སོ། ཨ་ནི་ཡིན་ནའི་ང་ཤེད་དེ་ནང་འགྲོ་མ་སོ། རྐང་གཅིག་ཆུན་པ། ད་རིང་ཚང་མ་ཚང་མ་ཆུ་མེད་ལན་པ། ཀུ་ཅི་ཀུ་ཅི་ཅེའུ་གེ་ད་ལས་ད་ལེ་ཚི་འོང་དེ་འདྲི་མེད་ཁ་ཤི། ངས་ལ་ས་ང་ཤོ་པར་སི་བྱས་རང་མོ་ཁ་ན་ན་ཁོ་ཚོ་ལ་པྲོ་ཌག་དེ་མི་འདུག་ར། དེ་ནི་ཤི་དེ་ནི་དེ་ཨེག་སི་ཌེན་ཊི་ཆེ་ས་དེ་ཆ། བིག་ནེ་སི་ནི་ཤོ་ལ། ད་ང་ཡང་སྒོར་གཞས་མ་འགྲོ་མ་འགྲོ་སོ་སོ་ད་ར་ད་ཨ་ནི་འུ་ཚོ་འདྲེ་ལ་ས་ཡང་། ཨ་ནི་ཡང་ནང་ལོགས་ལ་བུ་ཤོད་ར་འོང་དེ་ལའང་ལས་འགྲོ། ཤེས་སོང་ནི། ཆུ་ཚོད་ཞུས་མ་ར་ནག་པོ་ནག་པོ་ནག་པོ་དང་། ཆུ་ཚོད་གཅིག་ཞུས་ར། ནང་ལས་སུ་ངས་ཅིག་པེ་ཀེཇ་ང་ལ་དགོས་དེ་ཤི་པེ་ཀེཇ་ཁར་སྟོན་ན། ནེ་སི་པྲེ་སོ་དགོས་དེ་ཤི་ནེ་སི་པྲེ་སོ་ང་ལ་ནེ་སི་པྲེ་སོ། ཀོ་ཧྥི་ཀོ་ཧྥི། ངས་ཅིག་པེ་ཀེཇ་དགོས་དེ་ཤི་ང་ལ། ངས་ཅིག་པེ་ཀེཇ་ང་ལ་དགོས་དེ་དོ་ས་ཞོ་གིན་ལས། དེའི་ནང་ལ་པིག་ཨབ་བྱེད་ངེས་ལེན་ངེས་ཡོང་མ། My coffee, coffee, coffee. ང་ཀོ་ཧྥི་ཕེ་ཝ་རིཊ་ག་ཡིན་ལགས་བས། White chocolate and strawberry chocolate. འདི་ཞིམ་པོ་དཔེ་དུས་ཡོད་ང་འདི་ཀོ་ཧྥི་ཡོད་ཞིམ་པོ་བྱུང་། སོ་ནི་འདི་གཉིས་ང་ཡིན་པ་ཡིན་གཅིག་མིན་གཅིག་ཏིས་མང་ང་འོང་དུས་ཡོད། ཡིན་ནའི་གོང་ཆེན་པོ་ཡིན་མ་རེད་ཡང་ཁྱེད་ཚོ་ངས་ག་ཀོ་ཧྥི་རོ་དང་ར་བོང་མོ་ནི་གོང་ཆེན་པོ་ཉོས་མ་བསམ་མ་ཤི། These are cheap, bro, cheap. Cheap ལ་ནི་རྫུན་མ་རེད་ད། ད་མང་པོ་འདི་མང་པོ་ཡི་ཟླ་བ་ག་ཚོད་བཏང་གི་ཟླ་བ་གཉིས་བཏང་རྒྱུ་གི་རེད་འདི་ལ་སྒོར་མོ་ག་ཚོད་སྤྲད་ཡིན་ལགས་བས། 70་སྤྲད་ཡིན་ནི་ཉུང་ཉུང་རང་ནི། My favorite ནི། ཞུམ་པའི་ཀོ་ཧྥི་བྱུང་ཨེ་ད་ཉི་མ་ཀོ་ཧྥི་མེད་ང་། སྒོར་གཞས་ཌར་ལིང་ཀྱུ་ཅེ་བྱུང་བ་སི་ཡོ། ངས་ནི་ཕར་སི་ལི་ཕྱུ་པ་བདེ་པོ་མི་འདུག་ར་ཡ། ཨ་ནི་ཕྱུ་པ་གྱོན་གྱི་ར་ཡ། ཕྱུ་པ་དེ་ག་རེ་ཟེར། ཕྱུ་པ་ཡ་ཆུ་ཚོད་ཆ་ཤས་དེ་མགྱོགས་པ་གྱོན་ན་ཡ་གྲང་མོ་འདུག་ར། ཨ་ནི་ཨེ་འདི་ཨོ་འདྲ་པར་ལོ་བྱ་བཞིན་པ་དུང་ཉེ་རེ་གཏོང་གི་འདུག་ར། ད་གྲང་གོ་རེ་གང་བྱུང་རུ་གུ་ཟེར་བྱུང་མ་ཟེར་ན་ནེག་སི་ཊའིམ་ན་ཁམ་ཆེ་གྱོན་མི་ད། ཁམ་ཆེ་ང་ཁམ་ཆེ་གྱོན་གྱི་ར། ང་ཀམ་ཕོར་ཊེ་བལ་ཆེ་མི་འདུག་ཡ། དབུས་གཙང་རང་བསྡད་ཨན་ཀམ་ཕོར་ཊེ་བལ་མི་ར་ཞེ་དྲག་འདུག་མི་འདུག་ནེག་སི་ཊའིམ་ནོ། སྐྱུ་ཅེ་བྱུང་གནམ་གཤིས་དེ་དོ་ཁོ་ཡག་པོ་ཞིག་རེད། ཨེ་འདི་གྲང་མོ་ཡོད་མ་རེད་བསམ་ས་ར། པི་ལས་ནང་སྟོན་གྱི་འདུག་ར། གྲང་མོ་འདུག་གང་ཞིག་ཚང་མ་འདི་ཆ་དེ་ཞིག་དེ་ཨ་སི་ནང་ལོ་ར་ཡི། ཨ་ནི་ད་ང་ཁ་སི་ག་རེ་ཟ། སྒོར་གཞས་འཁྲབ་འགྲོ་ས། སྒོར་གཞས་ཏིས་ཅིག་ང་ག་རེ། ཕྱུ་པ་བདེ་པོ་མེད་འགྲོ་བྱེད་ས། ཕྱུ་པ་བདེ་པོ་མེད་ན་ང་ཀོན་ཕི་ཌེན་ཊི་སླེབས་མི་འདུག་ན་ང་ཞེ་དྲག་སྐྱུ་ཅེ་མི་འདུག་ཡོ། ད་ཧོན་འདི་ང་བི་ཌིའོ་རྒྱག་ར་མ་སི་ཁ་ལ་ད་ཐང་ཤུ་ཡོ། ཨུ་པར་ལན་ཅོ་མ་ལེ་ཊི་ཆགས་སུ་ཡོ། མེད་ན་ང་ཞེ་དྲག་པ་ར་མར་ཤ་མེད་ན་ང་ཡོ་དོ་ལོ་ཁྱོད་ཨིན་ཞིན་དེར་ཤོ། འོ་ན་མགྱོགས་མགྱོགས་ཕྱིན་པ། ཨུ་པར་ལན་འགྲོ་ཕ་ལེན་པ། ཨེ་དེ་གྲང་མོ་འདུག་ར་ཡ། ད་སྒོར་གཞས་མ་གྲང་མོ་བསམ་སོང་། འདི་ལ་ང་ཚོ་ཁ་ལག་ཟ་འགྲོ་བཞིན་པ། ང་ཚོ་ཁ་ལག་ཟ་འགྲོ་ཡིན་པ་ཡ། གཟུགས་པོ་འདི་ཚ་བོ་ཆགས་ཡ་ཇོ། སུབ་རོ་ཏོང་རང་ཏིས་ཅིག་ཆགས་པ་ཡ། ཨོ་ནི་ང་སྙིང་དུང་། ཨ་མ་སྙིང་དུང་ཡིན་ན་ཞིན་ས་ལ། སྙིང་དུང་རེད་མ་ཟ་སྙིང་པར་སྙིང་པ། ཨ་ནི་བརྙན་ཐུང་འདི་འོང་འདི་ཙམ་བཤད་ར་མ་སོ། ཨ་ནི་ད་ནང་། It's Friday. ང་ལས་ཀ་འགྲོ་བསྡད་ཡོད། ཨ་ནི་ཡ་ད་འགྲོ་ཡིན་ས་རེད། ཨ་ནི་ད་ཝི་ལོག་མགྱོགས་པོ་བླུག་ཡ་ཅིག་འབད་བརྩོན་བྱས་ཡིན། ད་གནམ་གཤིས་ཡག་པོ་འདུག་དེ་སོ་ཤ་གཅིག་པོ་ཁྱོན་འགྲོ་བསྡད་ཡོད། ཨ་ནི་ཡ་ད་ཊོ་རོན་ཊོ་ལ་ཀེ་ན་ཌ་སླེབས་ས་ན་ཡོད། སྐད་ཆ་བཤད་མི་ཚང་མ་ལ་ཀོ་མོན་གཅིག་མ་ཞིག་མི་ཡོང་མ་རེད་ད། གནམ་གཤིས་དེ་རིང་གནམ་གཤིས་ཡག་པོ་འདུག་དང་པོ་ད་ཡོད་གྲང་མོ་འདུག་ཁ་སི་ད་འདི་ལས་གྲང་ང་འདུག་འགྲོ། འོ་དེ་མ་ཞིག་ལ་མིན་ད། ཡ་ཨ་དེ་རིང་གུཌ་ཕ་རའི་ཌེ་རེད་ཡོ། སོ་འོ་དེ་ཡིན། ཚང་མ་ལོ་ལ་བརྙན་ཐུང་ལྟ་བ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། གཉིད་ཡོད་འགྲོ་དེ་ཞུ་ཡོ། ཨ་ནི་ཀོ་ཧྥི་ཞིག་བཏུང་ཡིན་པ་ངའི་ཀླད་པ་སི་ཐང་ངེ་བྱས། ཡ་ཚང་མ་ལོ་ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་take care. Bye bye.